བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་11་དང་ཕྱི་ལོ་2015་ལོའི་ཟླ་བ་བདུན་པའི་ཚེས་27་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཆིབས་བསྒྱུར་མཛད་ཡོད་པ་རེད། བོད་མདོ་སྨད་རྔ་བ་ཁུལ་རྒྱལ་རོང་མཚོ་བདུན་ཀིརྟི་དགོན་པར་ཕར་ཕྱིན་དབྱར་ཆོས་ཆེན་མོ་ཐེངས་གསུམ་པ་དེ་འཚོགས་བཞིན་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ས་མིག་སྟོང་པ་རྣམས་ཁ་སྐོང་ཆེད་དུ་ལས་བྱེད་གསར་འདེམས་ཀྱི་ཡིག་རྒྱུགས་གཏོང་འགོ་ཚུགས་ཡོད་པ་རེད། བོད་མིའི་གཞིས་ཆགས་ཁག་གི་འགོ་འཛིན་རྣམ་པས་འཛིན་སྐྱོང་ཚོགས་ཆེན་ཐེངས་10་པ་དང་འབྲེལ་བའི་བཅར་འདྲི་བྱས་པ་ཞིག་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་རིང་རྒྱ་གར་བྱང་ཕྱོགས་ལ་དྭགས་སུ་ཆིབས་བསྒྱུར་མཛད་ཡོད་པ་རེད། ལ་དྭགས་ནང་པའི་ཆོས་ཚོགས་དང་དགོན་པ་ཚོགས་པ་གཉིས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་༧གོང་ས་མཆོག་གིས་གླེ་ཁུལ་དུ་ཕར་ཕྱིན་དབྱར་ཆོས་ཆེན་མོའི་ཚོགས་མགོན་དུ་དབུ་བཞུགས་མཛད་རྒྱུ་དང་། དད་ལྡན་མང་ཚོགས་ལ་ཆོས་འབྲེལ་དང་བཀའ་སློབ་སྩལ་རྒྱུ་བཅས་ཉིན་གྲངས་བཞིའི་རིང་གི་མཛད་འཆར་འདུག་ཤེས་གསལ་ལ་ལ་དྭགས་མི་མང་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་སྲུང་བརྩི་དང་སྦྲགས་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་མཛད་འཆར་ཡང་ཡོད་པ་རེད་འདུག་བོད་མདོ་སྨད་རྔ་བ་ཁུལ་རྒྱལ་རོང་མཚོ་བདུན་ཀིརྟི་དགོན་པར་ཟླ་བ་འདིའི་ཕྱི་ཚེས་9་ཉིན་དབུ་འཛུགས་ཀྱིས་ཀིརྟི་གདན་ས་གོང་འོག་གི་ཕར་ཕྱིན་དབྱར་ཆོས་ཆེན་མོ་ཐེངས་གསུམ་པ་དེ་འཚོགས་བཞིན་པ་རེད་འདུག་ཀིརྟིའི་གདན་ས་ཆེ་ཁག་སྟག་ཚང་ལྷ་མོ་ཀིརྟི་དགོན་དང་རྔ་བ་ཀིརྟི་དགོན། མཚོ་བདུན་ཀིརྟི་དགོན་དང་ཧོར་གཙང་ཀིརྟི་དགོན་བཅས་ཀྱི་ཕར་ཕྱིན་ལོ་རིམ་གཉིས་པ་ནས་ལྔ་པ་བར་གྱི་འཛིན་གྲྭ་བཞིའི་སློབ་གཉེར་བ་རྣམས་དང་། མདོ་སྟོད་སྨད་ཀྱི་དགོན་སྡེ་གཞན་ནས་ཕེབས་པ་བཅས་ཁྱོན་སློབ་གཉེར་བ་བརྒྱ་ཕྲག་ཁ་ཤས་འདུ་འཛོམས་བྱུང་འདུག་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ལས་ཁུངས་ཁག་གི་ལས་བྱེད་ས་མིག་སྟོང་པ་རྣམས་ཁ་སྐོང་ཆེད་དུ་ལས་བྱེད་གསར་འདེམས་ཀྱི་ཡིག་རྒྱུགས་གཏོང་བཞིན་པ་རེད། གཞུང་ཞབས་ཚུད་རྒྱུགས་དེའི་ནང་ལས་བྱེད་སྡེ་ཚན་ཁོངས་ཀྱི་གནས་རིམ་ཁག་ལྔ་དང་འགན་འཛིན་སྡེ་ཚན་ཁོངས་ཀྱི་གནས་རིམ་གསུམ་བཅས་ཁྱོན་གནས་རིམ་ཁག་བརྒྱད་ཀྱི་ཆེད་དུ་ལས་བྱེད་གྲངས་48་གསར་བསྐོ་གནང་གི་ཡོད་པ་རེད། འགན་འཛིན་སྡེ་ཚན་ཁོངས་ཀྱི་ཡིག་རྒྱུགས་བཏང་ཟིན་པ་དང་ལས་བྱེད་སྡེ་ཚན་ཁོངས་ཀྱི་ཡིག་རྒྱུགས་ཕྱི་ཚེས་29་ནས་འགོ་འཛུགས་གནང་གི་འདུག་འདི་ག་གསར་འགྱུར་ལས་ཁང་ནས་ལས་བྱེད་ཡིག་རྒྱུགས་ནང་ཞུགས་མཁན་ཞིག་ལ་གཞུང་ཞབས་ནང་འཛུལ་ཞུགས་བྱེད་རྒྱུའི་དམིགས་ཡུལ་སོགས་ཀྱི་སྐོར་བཅར་འདྲི་བྱེད་སྐབས་ཁོ་མོས། ཨ་ནི་ང་རང་མིང་ལ་སྤེན་པ་བསམ་སྐྱིད་ཟེར་གྱི་ཡོད་ར། ཨ་ནི་2001་ལ་བོད་ནས་སླེབས་ཡིན། དེ་ནས་སློབ་གྲྭ་དེ་སུ་ཇཱ་སློབ་གྲྭར་2001་ནས་འཛུལ་ཡིན། འཛིན་གྲྭ་10་པ་དུ། ཨ་ནི་དེ་ནས་ཀོ་མར་སི་འཛིན་གྲྭ་11་12་སྦེལ་ཀོབ་བོད་ཁྱིམ་ནས་ཕྱིན་ཡིན་ར། ཨ་ནི་འཛིན་གྲྭ་མཐོ་སློབ་འཛིན་གྲྭ་ད་དེ་ནས་ར་འཛིན་གྲྭ་12་ནས་15་བར་དུ་དེ་ལ་ཕྱིན་ཡིན། ཊེ་ཌི་ཤན་ཀོ་ལེཇ་མའི་སུར་ནས་རེད། ཨ་ནི་ང་རང་ལས་དྲུང་གི་དེ་གནས་རིམ་དེ་ལ་ངས་དེ་བྱས་ཡོད་ར། ཐོ་རྒྱབ་བཞག་ཡོད། དམིགས་ཡུལ་གཙོ་དེ་ད་ང་རང་བོད་པ་ཅིག་ཡིན་པའི་ཆ་ནས་ར། ཨ་ནི་བོད་གཞུང་ལ་ཡང་ཞབས་ཕྱི་ཞུ་ཡ་དེ་དམིགས་ཡུལ་གཙོ་ཡིན་ར། ད་རེས་གསར་འདེམས་ཚུད་རྒྱུགས་ནང་མང་ཆེ་བ་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ཟླ་བ་གཉིས་དང་ཕྱེད་ཀའི་རིང་ཟབ་སྦྱོང་ནང་མཉམ་ཞུགས་བྱེད་མཁན་ཚོ་ཡིན་པ་དང་། དེ་མིན་གཞུང་ཞབས་ནང་ཕྱག་ལས་གནང་བཞིན་པ་ཁག་ཅིག་དང་། གོང་གི་སྡེ་ཁག་གཉིས་ནང་མ་ཚུད་པའི་ཚུད་རྒྱུགས་ནང་ཐད་ཀར་ཞུགས་མཁན་ཁག་ཅིག་བཅས་ཡོད་པ་རེད། ཐེངས་འདིའི་ལས་བྱེད་གསར་འདེམས་དང་འབྲེལ་བའི་སྐོར་ལ་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་མི་འགྱུར་རྡོ་རྗེ་མཆོག་ལ་བཀའ་འདྲི་ཁག་ཅིག་ཞུས་ཡོད། ང་ཚོ་འདི་ནས་ཕྱག་ལས་དེ་ག་རེ་གནང་དགོས་རེད་ཟེར་ན། ཕྱོགས་གཅིག་ལ་བཀའ་ཤག་ནས་མར་དགོས་འདུན་ཞིག་སླེབས་ཀྱི་རེད། བཀའ་ཤག་གི་དགོས་འདུན་ག་ཚོད་ལེན་པ་ནང་བཞིན་བྱེད་ཀྱི་སྒྲིག་གཞི་དགོངས་དོན་གྱི་ང་ཚོ་གནས་སྤར་གྱི་ལམ་ལ་ག་ཚོད་བཏང་དགོས་ཀྱི་འདུག་ཨང་། ད་ག་ནང་བཞིན་ཨ་ནི་གསར་འདེམས་ག་ཚོད་བྱེད་དགོས་ཀྱི་འདུག་ད་དེ་གི་དེ་འགྲོ་སྟངས་གཅིག་རེད། དེ་ཡིན་དུས་ཙང་ནས་ཡ། ཨ་ནི་ད་རེས་གནས་སྤར་ལམ་ནས་བཏང་བཞག་དེ་གི་ད་ག་ཚོད་མ་བཏང་ཚར་བ་རེད། ད་མང་ཆེ་ཞིག་ཕྱིན་པ་རེད། ཨ་ནི་ད་གསར་འདེམས་ལམ་ནས་ཞིག་འགྲོ་དགོས་པ་རེད། གསར་འདེམས་ལམ་ནས་བརྒྱུད་ལམ་དེ་ལ་ཡ་དགོས་ཡ་དེ་ལ་ང་ཚོ་ལ་ཡ་ཟུང་འབྲེལ་དྲུང་ཆེ་ནས་བྱས་ནས་མ་གིའི་གཞོན་དྲུང་བར་དུ་ཡ་ཁྱོན་བསྡོམས་ཀྱི་ལས་བྱེད་པ་48་དགོས་པ་རེད། བྱས་ཙང་ཨ་ནི་48་ལ་ཡ་ཕན་པ་ལ་ཡ་ཕན་པ་ལ་ས་གོ་རེད་པས། དེ་ལ་ནང་ལ་ཡ་ཨ་ནི་དེ་ཁྱོན་བསྡོམས་པའི་གི་210་ཙམ་ཞིག་བཟང་ངན་ཕུད་ངན་དེ་བྱུང་སོང་། ཨ་ནི་ད་ལྟ་ང་ཚོ་ད་རེས་ཉེ་ཆར་ཚེས་པ་24་དང་23་4་5་ལ་ཡ་གསུམ་ལ་ཡ་ངག་རྒྱུགས་ཀྱི་ལམ་ནས་རིགས་གཅིག་ཕྱིན་པ་རེད། དེ་ལ་ཡ་ཟུང་འབྲེལ་དྲུང་ཆེ་རེད། ད་ག་ནང་བཞིན་གྱི་དྲུང་གཞོན་བྱས། དྲུང་གཞོན་ལས་རོགས་བྱས། སྡེ་ཚན་འགན་འཛིན། ལས་དོ། གཞོན་དྲུང་བྱས། དེ་ག་དེ་ཕྱིན་པ་རེད། ད་དེ་ནས་ད་ལྟ་ཨ་ནི་ངག་རྒྱུགས་དེ་23་ནས་བཏང་། ཨ་ནི་24་དང་5་ལ་ཡ་ད་བྲིས་རྒྱུགས་དེ་བཏང་པ་རེད། བྲིས་རྒྱུགས་དེ་ནང་རྣམ་པ་ཚོ་མང་ཆེ་མཁྱེན་མཁྱེན་པ་རང་རེད། བོད་ཡིག་ཅིག་བཏང་དགོས་པ་རེད། དབྱིན་ཇི་ཞིག་བཏང་དགོས་པ་རེད། ཨ་ནི་རྩིས་ཤིག་བཏང་དགོས་པ་རེད། ད་དེའི་ནང་ལ་ད་ལྟ་ཡང་གཅིག་ག་ཟུར་དུ་ཞུ་དགོས་ཡ་གཅིག་ལ་ཡ། ང་ཚོ་ཤེས་རིག་ལས་ཁུངས་ནས་འདི་བྱས་པ་རེད། ཁྱད་ལས་པའི་ས་མིག་ཅིག་ད་ཁྱད་ལས་པའི་ས་མིག་དེ་ཡང་ཏོག་ཙམ་ཅིག་བཏང་སྟངས་ལོགས་ཀ་རེ་ཞིག་རེད། དེ་ལ་ཡ་ཁྱད་ལས་པའི་དེ་ནང་ལ་ཡ་ས་མིག་དེའི་ཐོག་ལ་ཡ་ཨ་ནི་ དབྱིན་ཇི་གཙོ་བོ་དགོས་ཀྱི་འདུག་བོད་ཡིག་གཙོ་བོ་དགོས་ཀྱི་འདུག་ལྟ་ཡ་ཅིག་ཡོད་རེད། དེ་ཡིན་དུས་ཙང་བོད་ཡིག་གཙོ་བོ་དགོས་ཀྱི་ཡོད་ན་བོད་ཡིག་ལ་ཉུང་མཐའ་ལ་70%ལེན་དགོས་རེད། 70%མ་ལོན་ན་ཚུད་དགོས་པ་མ་རེད། ཨ་ནི་དབྱིན་ཇི་དང་རྩིས་དེ་ལ་ཡང་33%བྱུང་ནས་འགྲིག་གི་རེད། ད་གཞན་དག་དེ་ཚོ་གང་ག་ལ་ཡང་ཆ་སྙོམས་ཀྱི་50་50་50་ལེན་དགོས་པ་རེད། ཨ་ལས་ཚུད་པ་ལ་ཡང་ཨ་ནི་དེ་ནས་ཀྱང་ཨང་ད་ངེས་ཅན་རྩེབ་ཏོག་ཅན་ཞིག་བཏང་ཡ་ཅིག་རེད་བ། ད་ད་ལྟ་དེ་རིང་ང་ཚོ་འདི་ཕྱི་ནང་གནང་གི་ཡོད། ད་ཡང་ཕ་གི་འདི་ཤོར་བ་ལས་དྲུང་དང་རྒན་དྲུང་། དེ་ནང་ལ་འཚང་སྙན་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་དེ་ཚོ་ཁོང་ཚོ་ཡང་ཟུར་དུ་ཅིག་གཏོགས་བྱས་ནས་དེ་རིང་འབྱོར་ཐོ་དེ་གི་རེད་ཀྱེ། ང་གང་ལྟར་29ཉིན་མོ་དེ་ང་ཚོ་ངག་རྒྱུགས་བཏང་ཡ་ཡིན། བྱས་ཙང་ད་ཉི་མ་ཉིན་གང་ཅིག་འགོར་འགྲོ་གི་རེད། ཨ་ནི་དེའི་གཞུག་ལ་ཡ་ཨ་ནི་30དང་31་32ལ་ཡ་ཨ་ནི་ཁོང་ཚོ་བྲིས་རྒྱུགས་དེ་ཚོ་བྱས་བྱས་ནས་གང་ལྟར་ད་ད་རེས་ང་ཚོ་དགོས་ཡ་དེ་ལ་ཡ་48དགོས་ཀྱི་ཡོད་རེད། ད་48ལ་ཕན་པ་ལ་ཡ་ཨ་ནི་ག་ཚོད་ཟེར་རག་གི་ཡོད་མེད། ད་ང་ཚོའི་རེ་བ་རེ་བཅོལ་ལས་ད་རེས་ཉེ་ཆར་ཆེད་མངགས་ལས་བྱེད་དམིགས་སྒོའི་ཟབ་སྦྱོང་ནང་ལ་ཡ་ག་ལ་གང་འཚམ་གྱི་སློབ་སྦྱོང་བྱས་བསྡད་པ་རེད། ད་ཁོང་ཚོའི་ནང་ནས་བལྟས་ཚོད་ཅིག་ད་དེ་གསལ་པོ་གསལ་པོ་ཞིག་ཡོད་རེད་བ། དེ་ཡིན་དུས་ཙང་ནས་ག་འདྲས་བྱས་མ་སོང་། ད་ང་ཚོ་རེ་བ་རེ་སྒུག་བསྡད་དགོས་རེད། ངས་ཉེ་ཆར་ཁོ་རང་ཚོ་ལ་ཞུས་པ་ཡིན། གང་ལྟར་ད་རེས་དེ་ལ་ཡ་དམིགས་སུ་བཀར་ནས་དོན་འདི་ལ་བསྔགས་པ་བྱས་བྱས་ནས་ཁྱེད་རང་ཚོ་ལ་ཡ་ཟུར་དུ་ང་ཚོ་གིས་འདི་སྤྲད་པ་རེད། ཨ་ནི་ད་རེས་འདི་ན་75%ཁྱེད་རང་ཚོ་མ་ཚུད་པ་ཡིན་ན་ཨ་ནི་ང་ཚོས་ད་རེས་ལས་ཀ་བྱས་པ་དེ་ལ་ཡ་ཨ་ནི་དམིགས་ཡུལ་མ་འགྲུབ་པ་ཞིག་ངོས་འཛིན་བྱེད་ཀྱི་ཡིན་ད་ཟེར་གྱིན་ལབ་ཡོད། ད་ག་ཚོད་ད་ཨ་ནི་གཟིགས་རྒྱུ་རེད་བ། ཕ་གི་ལ་འགྲན་བསྡུར་དེ་ཚ་ཚ་འུར་འུར་ཞེ་པོ་ཅིག་ཡོང་གི་ཡོད་པ་ད་ཁོ་གསལ་པོ་ཅིག་ཆགས་བསྡད་ཤག་ཡིན་ན་ཡང་ངས་ཀྱི་ད་རེས་འདི་རྒྱ་ཆེ་མང་ཚོགས་ཀྱི་ཅིག་གཟིགས་བྱེད་དུས་ཟེར་ན་ངས་ནན་པོ་བྱས་ནས་ག་རེ་ཞུ་འདོད་བྱུང་ཟེར་ན། ང་ཚོའི་ད་ལྟའི་གི་འདིའི་ནང་ལ་ཡ་རིགས་ཁ་ཤས་ཅིག་ལ་ཡ། དཔེར་ན་ང་རང་རབ་བྱུང་ན་མ་གིར་ལ་ཡ་ཊེ་ནིང་ག་ས་ཟབ་སྦྱོང་བྱེད་དུས་ཙམ་ནས་རེད། ད་ལྟ་དེ་ཡིག་རྒྱུགས་ངག་རྒྱུགས་དང་དེ་ཚོ་ལེན་པའི་སྐབས་དེ་ལ་ཡ་དངོས་གནས་དྲང་གནས་ད་འོས་ཤིང་འཚམས་པ་འདུག་ཨ་བསམ་བསམ་རེ་ཅིག་ཡོང་གི་ཡོད། གཞན་མཚམས་མཚམས་ལ་ཡང་མཚམས་མཚམས་ཡང་སྐྱོ་པོ་ཞེ་པོ་དེ་འདྲ་སླེབས་བསྡད་ཡ་འདྲ་ཞིག་ཡོད་རེད། དེ་ཡིན་དུས་ཙམ་ད་རེས་ང་ཚོ་ཁ་སྐོང་དེ་ཏག་ཏག་བྱེད་ཐུབ་ཡག་གི་ང་ཚོ་ཏན་ཏན་རེ་བ་རྒྱག་གི་ཡོད། ཚུད་རྒྱུགས་ཡོངས་སུ་ཟླ་བ་འདིའི་ཕྱི་ཚེས་31ཉིན་མཇུག་སྒྲིལ་གྱི་ཡོད་པ་དང་། གྲུབ་འབྲས་གསལ་བསྒྲགས་སྤྱི་ཟླ་8པའི་ཟླ་མཇུག་ཡང་ན་སྤྱི་ཟླ་9པའི་ཟླ་འགོར་གནང་འཆར་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་13ཉིན་ནས་ཉིན་གྲངས་གསུམ་གྱི་རིང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་གྱི་ནང་གནས་འཁོད་བོད་མིའི་གཞིས་ཆགས་ཁག་གི་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་10པ་བཞུགས་སྒར་རྡ་རམ་ས་ལར་ཚོགས་ཡོད་པ་རེད། ད་ཐེངས་ཀྱི་ཚོགས་འདུའི་གྲོས་གཞི་དང་སྤྱི་ཡོངས་ཀྱི་ཚོགས་འདུ་དེ་ག་འདྲ་ཞིག་བྱུང་ཡོད་པའི་སྐོར་ལ་ནང་སྲིད་ཟུང་དྲུང་ཚེ་རིང་མཚོ་མོ་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་གི་འདུག་ད་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་10པའི་གི་གྲོས་གཞི་བདུན་ནས་རོ། དང་པོ་དེ་ང་ཚོ་གྲོས་གཞི་དེ་འདི་རེད། ཐེངས་དགུ་པ་ང་ཚོ་2013ལོ་ལ་ཚོགས་ཡོད་རེད། 2013གྱི་སྤྱི་ཟླ་10པ་ནང་ལ་ང་ཚོའི་ཐེངས་དགུ་པ་དེ་ཚོགས་དུས་ང་ཚོའི་གི་གྲོས་གཞི་གྲོས་ཆོད་10སྣོན་བཅོས་བྱུང་ཡོད་རེད། ད་10དེ་གས་དེ་ལག་བསྟར་ག་རེ་ག་རེ་ག་རེ་གནང་ཡོད་མེད་ས་གནས་འགོ་འཛིན་ཚང་མ་ལ་གོ་སྐབས་གནང་བྱས་རེད་བ། ས་གནས་འགོ་འཛིན་སོ་སོ་གི་ད་གྲོས་ཆོད་10དེ་ནས་ག་གི་ག་གི་ཁོང་ཚོ་གི་ལག་བསྟར་ཐུབ་ཡོད། ག་གི་མ་ཐུབ་པ་དེ་གས་དེ་ག་རེ་བྱས་ནས་ཐུབ་ཡོད་མེད་ཅིག་ཡོད་རེད་ལ། དེ་གསལ་བཤད་གནང་ཡ་གོ་སྐབས་ཅིག་གནང་བྱས། འདི་ཕྱོགས་སྒྲིག་ཞིག་གནང་དུས་སྐབས་སུ་དེ་ང་ཚོ་ད་རིང་གི་གྲོས་གཞི་དང་པོ་དེ་རེད། ད་ཨ་ད་རྒྱ་གར་གཞུང་གིས་ང་ཚོ་བཙན་བྱོལ་བོད་མི་རྒྱ་གར་ནང་ལ་ཡོད་པའི་གི་ཨ་ནི་བཙན་བྱོལ་བོད་མི་ཚོ་ལ་ཨ་ནི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014གཏན་འབེབས་གནང་ཡོད་རེད་ལ། ད་སྲིད་བྱུས་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་དུས་སྲིད་བྱུས་འདིའི་ནང་ལ་ང་ཚོ་མཐུན་རྐྱེན་མང་པོ་ཅིག་ལེན་ཐུབ་པའི་གི་གནང་ཡོད་རེད་ལ། ད་འདི་ཡིན་དུས་སྲིད་བྱུས་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོའི་གི་ད་ལོ་གྲོས་ཚོགས་ཐེངས་དགུ་པ་སྐབས་སུ་ཁ་སང་ཉེ་ཆར་སྤྱི་ཟླ་3པ་ནང་ལ་གྲོས་ཚོགས་ནང་ལ་ད་སྒྲིག་གཞི་ས་ཁང་སྒྲིག་གཞི་འདི་བསྐྱར་བཅོས་གནང་ཡོད་རེད། ད་ས་ཁང་སྒྲིག་གཞི་འདིའི་ནང་ལ་ཨ་ནི་ད་སྲིད་བྱུས་འདི་དང་འབྲེལ་བའི་གི་ཐོག་ནས་ས་ཆ་དང་འབྲེལ་བའི་ཐོག་ནས་ཨ་ནི་ས་ཁང་སྒྲིག་གཞི་ནང་ལ་གསར་འཇུག་བྱེད་དགོས་ཡ་གི་སྒྲིག་གཞི་གསུམ་ཞིག་ཆགས་ཀྱི་ཡོད་རེད། ད་སྒྲིག་གཞི་གསུམ་འདི་གས་འདི་ད་ས་གནས་འགོ་འཛིན་རྣམ་པ་ཚང་མ་འཛོམས་ས་ལ་ད་འདི་སྒྲིག་གཞི་འདི་གས་གསུམ་འདི་ཨ་ནི་ངོ་སྤྲོད་གས་གནང་། ཨ་ནི་ལག་བསྟར་ག་འདྲས་ཞུ་དགོས་ཡོད་མེད་ཅིག་རེད་བ་ལ། འདིའི་སྐོར་ལ་གོ་བསྡུར་གནང་ལ་གྲོས་གཞི་བདུན་པ་འདི། རྒྱ་གར་དབུས་གཞུང་གི་ས་ཆ་དེ་ང་ཚོ་བོགས་མ་གནང་དུས་ད་བོགས་མའི་གན་ཡིག་བཟོ་དགོས་རེད་ལ། གན་ཡིག་བཟོ་སྟངས་དེ་ཨ་ནི་སྲིད་བྱུས་འདི་ནང་ལ་གསལ་ཡོད་རེད། ད་འདི་ང་ཚོའི་སྒྲིག་གཞི་ནང་ལ་གི་ས་ཁང་སྒྲིག་གཞི་ནང་ལ་འཁྱེར་བསྡད་ཡོད་རེད་ལ། འདི་ནང་ལ་ས་ཁང་སྒྲིག་གཞི་ནང་ལ་འཁྱེར་བསྡད་དུས་སྐབས་སུ་ཨ་ནི་ཁོང་ཚོ་ལ་ངོ་སྤྲོད་བྱས། བོགས་མ་འདི་ག་འདྲས་བཟོ་དགོས་ཡོད་མེད། བདག་དབང་འདི་ད་མངའ་སྡེ་གཞུང་བྱས། བོགས་མ་ལེན་མཁན་འདི་དབུས་བོད་མིའི་ངལ་རྩོལ་ཚོགས་པ་བྱས། ཨ་ནི་ས་ཞིང་འདེབས་ལས་གནང་མཁན་འདི་ཞིང་པ་སོ་སོའི་མིང་བྱས། ད་ས་ཞིང་དང་འབྲེལ་བའི་གི་ཨ་ནི་ག་རེ་ད་ཐག་གཅོད་ག་རེ་གནང་དགོས་ཡོད་ནའི་གི་ཨ་ནི་ས་གནས་འགོ་འཛིན་རྣམ་པ་ཚོ་ལ་ད་དབུས་བོད་མིའི་ངལ་རྩོལ་ཚོགས་པའི་གི་General Power of Attorney ཞུས་བྱས། ད་ཁོང་ཚོ་ལ་དབང་ཚད་འདི་ཁྱབ་བསྒྱུར་བྱས་བྱས་རེད་ལ། འདི་སྒྲིག་གཞི་ནང་ལ་གསལ་བསྡད་ཡོད་རེད། འདི་ཨ་ནི་ས་གནས་འགོ་འཛིན་རྣམ་པ་ལ་ད་འདི་ཅིག་ངོ་སྤྲོད་ཅིག་བྱོས་ཞུ་བ་བྱས། སྒྲིག་གཞི་གཉིས་པ་འདི་ནང་ལ་ག་རེ་ཞུས་བཞག་ཡོད་རེད། ག་རེ་གསལ་གྱི་ཡོད་རེད་ཞུ་བ་ཡིན་ན་གྲོས་གཞི་འདི། ཨ་ནི་ད་ས་ཁང་འདི་ཚོ་ནང་ལ་ད་དབུས་བོད་མིའི་ངལ་རྩོལ་ཚོགས་པ་གིས་ད་ས་ཁང་ནང་ལ་འཛུགས་སྐྲུན་དེ་འདྲ་གནང་བྱ་རྒྱུ་ད་བཀའ་འཁྲོལ་མེད་པའི་འཛུགས་སྐྲུན་གནང་རྒྱུ་ཡོད་རེད་བ་ལ། བོད་མི་ཚོས་འཛུགས་སྐྲུན་གནང་རྒྱུ་དེ་འདྲ་དང་དེ་འདྲའི་རིགས་དེ་ད་ཁྲིམས་མཐུན་བཟོ་ཡའི་ཆེད་དུ་ར། ཁྲིམས་མཐུན་ད་ལུགས་མཐུན་བཟོ་ཡ་ལ་ཉེས་ཆད་འོས་འཚམ་ཅིག་ བྱས་བྱས་ཨ་ནི་ཚུར་ད་ཁྲིམས་མཐུན་བཟོས་བྱས་སྔོན་མ་ཚར་ཚར་བ་ཅིག་ཡོད་རེད་བ་ལ། བཀའ་འཁྲོལ་མེད་འཛུགས་སྐྲུན་བྱས་པ་དེ་འདི་གནང་ཡས་ཅིག་བྱས། མ་འོངས་པ་ད་ནང་མི་འཕེལ་རྒྱས་ཕྱིན་བྱས་ར་ད་ས་ཁང་གཞུང་གིས་ད་ས་ཆ་ཅིག་གནང་ཡོད་ར། ས་ཁང་ཅིག་གནང་བཞག་དུས་ད་སོ་སོའི་ས་ཁང་དེ་ཕར་རྒྱ་ཆེ་རུ་བཏང་ཡས་ལ་བཀའ་འཁྲོལ་ད་བཀའ་རྗེས་མ་དེ་འདྲ་ནང་མི་འཕེལ་རྒྱས་ཆ་ནས་ཡང་བགོ་སྐལ་དངོས་འབྲེལ་རིགས་ཡིན་པ་ཡིན་ན་ས་ཁང་ཞིབ་འཇུག་ཚོགས་ཆུང་བརྒྱུད་བྱས་དབུས་ངལ་རྩོལ་ཚོགས་པ་ལ་ཡང་བཀའ་འཁྲོལ་ཞུ་དགོས་རེད་ལབ་བྱས་སྒྲིག་གཞི་ནང་ལ་གསལ་གྱི་ཡོད་རེད། ད་ད་རིང་ཚོགས་འདུ་ནང་ལ་གྲོས་གཞི་དེ་ག་རེ་བྱས་ནས་འཁྱེར་བ་རེད་ཞུས་པ་ཡིན་ན། ད་སྔོན་མ་གི་འཛུགས་སྐྲུན་གནང་ཚར་བ་བཀའ་འཁྲོལ་མེད་པའི་ཐོག་ནས་འཛུགས་སྐྲུན་གནང་ཚར་བ་རིགས་འདི་གའི་དེ་ལ་ད་ཉེས་ཆད་ཅིག་བཏང་བྱས་སྒྲིག་མཐུན་བཟོ་ཡས་ཅིག་ཡོད་རེད་བ་ལ། ད་འདི་གའི་དེ་ལ་ནི་བསམ་ཚུལ་ག་རེ་ཡོད་མེད་ཅིག་ཡོད་རེད་བ། ཉེས་ཆད་དེ་ག་འདྲས་དེ་ཡོང་གི་རེད། སྤྱི་ཡོངས་ཀྱི་ད་ས་གནས་འགོ་འཛིན་རྣམ་པ་ཚང་མ་འཛོམས་བསྡད་དུས་སྐབས་སུ་ཨ་ནི་ང་ཚོས་ག་རེ་ཞུས་ཡོད། གྲོས་ཆོད་དེ་ག་རེ་ཆགས་ཡོད་ལབ་ན་ཐག་གཅོད་དེ་ད། ཚོགས་འདུའི་ནང་ལ་ད་འདི་རྒྱལ་པོ་ཅིག་ཡིན་དུས་སྐབས་སུ་ཨ་ནི་ས་གནས་འགོ་འཛིན་41་བཟོས་དུས་སྐབས་སུ་ཨ་ནི་ཚང་མ་ཚོགས་ཆུང་བཞི་ལ་བགོ་བཤའ་བརྒྱབ། ཚོགས་ཆུང་རེ་རེ་གི་བསམ་འཆར་དེ་ཡ་ཁོ་རང་ཚོ་ད་གྲོས་བསྡུར་གནང་། བསམ་འཆར་དེ་ང་ཚོ་ཡ་ཅིག་བསྡུས། ང་ཚོ་འདིའི་ནང་ལ་ག་རེ་ཞུས་ཡོད་ལབ་ན་ད་བསམ་འཆར་དེ་གའི་དེ་ཟེར་ཨ་ནི་རྗེས་ནས་ང་ཚོ་ད་ལྟ་གྲོས་ཆོད་ཁོ་རང་ལ་བསམ་འཆར་དེ་གའི་དེ་ཕྱོགས་སྒྲིག་བྱས་ནང་སྲིད་ནས་ཨ་ནི་རྗེས་ནས་ཡ་བཀའ་ཤག་ལ་ཕྱག་འབུལ་བྱས་བྱས་ཨ་ནི་བཀའ་ཤག་ནས་མར་གཏན་འབེབས་བྱུང་དུས་ཨ་ནི་རྗེས་མ་ལག་བསྟར་གནང་ཡ་ལ་འདུག་སེ་བྱས། འདིའི་ནང་ལ་སྒྲིག་གཞི་གསུམ་པ་བསྐྱར་བཅོས་བྱས་དེ་འདི་རེད། ད་ས་ཁང་སྒྲིག་གཞི་ནང་ལ། ད་སྔོན་མ་ཚར་ཚར་ནས་ད་ས་ཁང་ད་ཕུལ་སྦྱིན་རེད། ཕྱིར་ཚོང་བྱེད་ཚར་རྒྱུ་དེ་རང་ད་ཚུར་ཕྱིར་ལོག་ཐུབ་བྱས། སོ་སོའི་མིང་ལ་ཕྱིར་ལོག་ཐུབ་བྱས། ཨ་ནི་སོ་སོའི་མིང་རང་ལ་གནས་ཐུབ་ན་ལེན་ཐུབ་ཀྱི་ཡོད་ན་འགྲིག་པ་བྱས་ར། དེ་མིན་ཨ་ནི་ཡང་ས་ཁང་ད་བོད་པ་གཅིག་ནས་གཅིག་ལ་ས་ཁང་ད་སོ་སོ་འཕོས་འགྲོ་གི་ཡོད་ན་དེ་ཞུ་གི་མེད་པ་ན་གཅིག་ལ་ནང་བཤུག་གནང་བ་ཡིན་ན་ར་ལ། ད་གནང་སྟངས་དེ་ཨ་ནི་བཀའ་ཤག་གི་གཏན་འབེབས་གཅིག་གི་བཀའ་ཤག་གིས་ད་གནང་སྟངས་གནང་ཕྱོགས་ཅིག་ར་མ་དེབ་ནང་ལ་མིང་འགྱུར་བ་བཏང་དགོས་ཆགས་ཀྱི་ཡོད་ར་ལ། སྔོན་མ་མི་གཅིག་གི་མིང་གསལ་གྱི་འདུག་ན་མ་འོངས་པ་ད་ཁྱེད་གཉིས་ནང་བཤུག་ཅིག་ད་མི་གཞན་པ་ཅིག་མཉམ་དུ་ནང་བཤུག་གནང་བ་ཡིན་ན་མི་གཞན་པ་དེ་མིང་གསལ་དགོས་ཀྱི་ཡོད་ར་མ་དེབ་ནང་ལ། དེ་ཡང་གནང་སྟངས་གནང་ཕྱོགས་དེ་ཨ་ནི་བཀའ་ཤག་གི་ལམ་སྟོན་གཞིར་བཟུང་ལག་བསྟར་དེ་གནང་ཡས་དེ་སྒྲིག་གཞི་ནང་ལ་ཡོད། ད་དེ་ད་རིང་ང་ཚོས་བཀའ་བསྡུར་ག་རེ་ཞུས་ཡོད་ལབ་ན་ས་གནས་འགོ་འཛིན་རྣམ་པ་གིས་ད་བཀའ་ཤག་ལ་ང་ཚོ་གིས་ཡ་ལམ་སྟོན་ཡ་ཕྱག་འབུལ་ཅིག་ཕུལ་དགོས་ར་ལ། མ་གཏན་འབེབས་མ་ཡོང་སྔོན་ལ་ནང་སྲིད་ནས་དེའི་ནང་ལ་གོ་བསྡུར་ཅིག་གནང་། ད་དེ་བསམ་འཆར་དེ་གས་དེ་ཡ་བསྡུ་རུབ་བྱས་ང་ཚོས་ཡ་བཀའ་ཤག་ལ་ཡ་ཕུལ་ཡས་རེད། ཌེ་ཊ་བེ་སི་ཅིག་བཟོས་མི་འབོར་གྱི་ཆེད་དུ་བྱས། འདིའི་ནང་ལ་ནི་མི་འབོར་ནང་ནས་ནི་ད་དེ་ག་རེ་ཨིན་ཕོར་མེ་ཤན་མང་པོ་ཅིག་ཡོད་རེད་ལ། ད་གཞིས་ཆགས་ནང་ལ་འདི་བས་ད་སོ་ནམ་ད་གལ་སྲིད་དཔེ་ཆ་བཞག་ན་ལུགས་བསམ་བསམ་གྲུབ་གླིང་འདྲ་བོ་བྱས་ན་མི་འབོར་ག་ཚོད་ཡོད་རེད། འདིའི་ནང་ལ་ནི་མི་འབོར་འདི་ན་ས་ཆ་ཨེ་ཀར་ག་ཚོད་ཡོད་རེད། ནི་མི་ཉམ་ཐག་ག་ཚོད་ཡོད་རེད་ཅིག་ཡོད་རེད་ལ། འདི་ཚང་མ་གི་འདི་བཟོ་ཡས་ཀྱི་ད་ང་ཚོ་འབད་བརྩོན་འདྲ་བོ་ཅིག་བྱེད་བསྡད་ཡོད་རེད། ད་ང་ཚོ་གྲོས་གཞི་ད་གསུམ་པ་འདི་ལ་ཡིན་ན་ང་ཚོ་འདི་རེད། ས་གནས་སོ་སོ་སོ་གི་རང་ཁ་རང་གསོ་ཐུབ་ཡས་འདི་གལ་ཆེན་པོ་ཞེ་དྲག་འདུག་ཟེར། ཨ་ནི་ང་ཚོ་གྲོས་གཞི་ནང་ལ་ཁྱེར་བྱས་ཟླ་ཉིན་ལོ་གི་ང་ཚོ་གྲོས་གཞི་ནང་ལ་འདུག་འཁྱེར་ཡོད་དུས་ད་ཟླ་ཉིན་ནས་ད་ལོ་རིང་ག་དེ་ལ་ས་གནས་གཉིས་ཀྱི་ད་ལྡི་ལི་ས་གནས་འགོ་འཛིན་དང་ཀ་ལོན་སྦུག་ས་གནས་འགོ་འཛིན་དེ་ད་རང་ཁ་རང་གསོ་ཐུབ་རེད། ས་གནས་སོ་སོ་གི་ད་རྒྱུན་གྲོན་སོ་སོ་བཏང་དུས་ད་འདི་ནང་བཞིན་ས་གནས་གཞན་པ་ཚང་མ་གི་ད་འབད་བརྩོན་གནང་ཡས་དེ་གལ་ཆེན་པོ་འདུག་རྒྱུན་གྲོན་དེ་ང་ཚོ་རྒྱུན་གྲོན་དབུས་ནས་བཏང་དགོས་ས་གནས་ཅིག་34་བྱས། ད་ལྟ་ས་གནས་སོ་སོ་སོ་གི་བཏང་བསྡད་མཁན་ཡང་ས་གནས་14་ཅིག་ཆགས་བསྡད་ཀྱི་འདུག་ང་ཚོ་གྲོས་གཞི་བཞི་པ་ཅིག་ད་འདི་གྲོས་གཞི་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད། ད་གཞིས་ཆགས་ཁག་ཚང་མ་ལ་ད་ས་ཞིང་དང་ས་ཁང་སྟོང་པ་ག་རེ་ཡོད་པ་ཡིན་ནའི་གི་ར་གནས་སྟངས་ག་རེ་ཡིན་ནའི་ཅིག་ང་ཚོ་ལ་ཡ་ཕུལ་ཡས་ཀྱི་ད་གྲོས་གཞི་ནང་ལ་འཁྱེར་བྱས། ད་ང་ཚོ་གྲོས་ཆོད་གཏན་འབེབས་ག་རེ་བྱུང་ཡོད་རེད་ཞུས་པ་ཡིན་ན་ད་ང་ཚོ་གི་ད་ལོ་2015་ཡི་སྤྱི་ཟླ་12་ཚེས་པ་15་མ་འགྱངས་པ་གཞིས་ཆགས་ཁག་ལ་ད་ས་ཁང་རེད་ས་ཞིང་རེད་སྟོང་པ་ག་ཚོད་ཡོད་པ་ཡིན་ནའི་གི་ར་ཡ་ཅིག་གནང་རོགས་བྱེད་ཞིབ་ཕྲ་འདི་ཅིག་བཀོད་ཤག་འདི་ནས་ང་ཚོ་ཡ་བཀའ་ཤག་ལ་ཡ་ཞུས་བྱས་ར་ང་ཚོ་ཡ་མི་གཞན་པ་མར་བཏང་ཐུབ་ཀྱི་ཡོད་ན་ཡང་འདི་འབད་བརྩོན་ཞུ་ཡས་ཅིག་ར་ལ་དཀའ་ངལ་ཅིག་སེལ་འགྲོ་གི་ར་ལ། འདི་ཅིག་རེད། ང་ཚོ་གྲོས་གཞི་བཞི་པ་ཅིག་གྲོས་གཞི་ལྔ་པ་འདི་ང་ཚོ་འདི་རེད། ད་ལོ་ཨ་ནི་ད་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་ཐེངས་34་དེ་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་ཡོད་ར་ལ། ད་དཔལ་ལྡན་བཀའ་ཤག་གིས་ད་ལྟ་ཆོས་རིག་རེད་ནང་སྲིད་ཤེས་རིག་འཕྲོད་བསྟེན་ཚང་མ་ལ་ནི་བཀོད་ཁྱབ་ཅིག་ཕེབས་ཡོད་རེད། དེའི་ནང་ལ་ད་ནང་སྲིད་ལ་ཡིན་པ་ཡིན་ན་རྒན་འཁོགས་དང་ཉམ་ཐག་རིགས་ཅིག་ཡོད་ར་ལ། དེ་ཨ་ནི་ཁོ་རང་ཚོ་གི་ལམ་གྲོན་རེད། དུས་འཁོར་དབང་ཆེན་ལ་ཕན་ཐོགས་ཡོད་པ་ཡིན་ན་ལམ་གྲོན་དང་སྡོད་གུར་དེ་ཨ་ནི་བཀའ་ཤག་གིས་ད་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་མཐུན་རྐྱེན་གནང་གི་ཡིན་གསུངས་ར། རྒན་འཁོགས་ཉམ་ཐག་རིགས་དེ་གས་ད་ང་ཚོ་ལམ་གྲོན་དང་སྡོད་གུར་དེ་བོད་མིའི་སྒྲིག་འཛུགས་གནང་གི་ཡོད་ར་ལ། ཐོ་གཞུང་དེ་ང་ཚོ་ལ་འདུག་ཡ་ཕུལ་ཡས་བྱས། ཨ་ནི་སོ་སོ་རང་གི་ད་གཞིས་ཆགས་ནང་ལ་ད་སུས་ཁྲིད་མཁན་ཡོད་ནའི་ཁྲིད་མཁན་ད་སོ་སོ་གི་ནང་མི་སྤུན་ཀྱག་ག་རེ་མཉམ་དུ་ཕེབས་ནའི་འགྲིག་གི་ཡོད་ར་ལ། སོ་སོ་གི་གོ་སྒྲིག་བྱས་བྱས་ཨ་ནི་ལམ་གྲོན་དང་སྡོད་གུར་ཅིག་ཡོད་ར། དེ་ཡ་ཐོ་གཞུང་གནང་བྱས་བོད་མིའི་སྒྲིག་འཛུགས་དེ་གནང་གི་ཡོད་ར་ལ། ད་རྒན་གསོ་ཁང་གི་བར་ཡོད་ར། རྒན་གསོ་ཁང་ཅིག་ཡོད་ར་ལ། རྒན་གསོ་ཁང་དེ་ད་ང་རང་ཚོ་གི་ད་ད་རིང་གྲོས་ཆོད་ནང་ལ་ད་ས་གནས་འགོ་འཛིན་རང་གི་འགན་འཁུར་བཞེས་བྱས་ཨ་ནི་ད་རྒན་གསོ་ཁང་ནས་འགྲོ་མཁན་རིགས་ང་ཚོ་ནང་སྲིད་ཁྱབ་ཁོངས་ད་རྒན་གསོ་ཁང་15་ཙམ་ཡོད་ར་ལ། རྒན་གསོ་ཁང་འདི་ནས་ད་རྒན་འཁོགས་འགྲོ་འདོད་སུ་ཡོད་པ་ཡིན་ནའི་ད་ས་གནས་འགོ་འཛིན་རང་གིས་འགན་བཞེས་བྱས་ར་རྒན་གསོ་ཁང་གི་རྒན་འཁོགས་དེ་ཚོ་བསྣམས་ཡས་དེ། གྲོས་གཞི་དྲུག་པ་དེ་འདི་ཆགས་ཀྱི་འདུག་ད་ང་ཚོའི་གི་ད་ ད་བོད་ང་ཚོ་སྤྱིར་བཏང་རྩིས་ཞིབ་ཀྱི་ད་སྙན་ཐོ་ཅིག་ཡོད་རེད་ལ། ས་གནས་ཁག་གི་ད་ལོ་ལྟར་རྩིས་ཞིབ་བྱེད་ཀྱི་ཡོད་རེད། རྩིས་ཞིབ་ཀྱི་སྙན་ཐོ་ཅིག་ཐོན་བསྡད་ཀྱི་ཡོད་རེད། ད་སྙན་ཐོ་ནང་ལ་ད་ནང་སྲིད་ལ་ད་ཁྱབ་ཁོངས་མང་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་ལ། ཁྱབ་ཁོངས་ཁག་གི་ད་སྙན་ཐོ་ཅིག་ཡོད་རེད་ལ། སྙན་ཐོ་འདི་ནས་ད་རྩིས་ཞིབ་སྙན་ཐོ་རྙིང་པ་མང་པོ་ཅིག་ང་ཚོ་གི་ད་ད་ལྟ་བར་དུ་ལ་གཙང་མ་མང་པོ་ཞེ་པོ་ཅིག་བཟོས་ཐུབ་ཡོད་རེད། ད་ད་ལྟའི་གི་སྙན་ཐོ་རྙིང་པ་མང་པོ་ཅིག་གཙང་མ་བཟོས་མ་ཐུབ་པའི་རིགས་འདི་ད་ང་ཚོ་མང་གཙོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་མང་གཙོ་རྩིས་ཁྲའི་ཚོགས་ཆུང་ཡོད་རེད་ལ། མང་གཙོ་རྩིས་ཁྲའི་ཚོགས་ཆུང་དྲི་བ་མང་པོ་ཅིག་ཕེབས་བསྡད་ཀྱི་ཡོད། ད་ང་ཚོ་མང་གཙོ་རྩིས་ཁྲའི་ཚོགས་ཆུང་ལ་ལན་ཁ་ཐུག་ཁ་ཐུག་ཕུལ་དུས་ང་ཚོ་གི་ས་གནས་ཁག་ལ་ད་ལན་ཡར་འཁྱེར་ཤོག་ཞུ་གི་རེད་བ་ལ། དེ་ས་གནས་ཁག་ནས་ལན་དེ་དུས་ཐོག་ལ་མ་ང་ཚོས་དུས་བཀག་ག་ཚོད་བཟོས་པ་ཡིན་ནའི་གི་དུས་བཀག་ནང་ལ་མ་དེ་ཕུལ་མ་ཐུབ་ན་ང་ཚོ་ཅིག་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་ལ། གཅིག་དེ་ས་གནས་སྔོན་མ་བཀའ་ཤག་གིས་ད་2006་སྤྱི་ཟླ་11་ནང་ལ་ད་ཡོང་སྡེ་རྙིང་པ་གཙང་མ་བཟོས་རེད། ཨ་ནི་ཡོང་སྡེ་རྙིང་པ་རྩིས་བསུབ་བྱས། ཨ་ནི་དངུལ་ལྷག་དེ་འདྲའི་ས་གནས་ཀྱི་རྩིས་ཁྲ་ནང་ལ་ཡོད་རྒྱུ་དེ་ཚོ་ལོ་མང་པོ་ནས་རོགས་དངུལ་ལྷག་བསྡད་དེ་ཚོ་ད་ག་བསྒྱུར་གནང་ཡ་བྱོས་ར་ལ། དེ་ཚོ་བཀའ་ཤག་གིས་ད་བཀའ་འཁྲོལ་ཞུ་སྟངས་ཀྱི་ལམ་སྟོན་གསལ་པོ་ཅིག་ཡོད་རེད། ད་འདི་གཞིར་བཟུང་ས་གནས་ཀྱི་ལག་བསྟར་བྱེད་བྱས་གཙང་མ་བཟོ་དགོས་ཀྱི་ཡོད་ར་ལ། ད་ལྟའི་མ་བཟོས་ནས་མང་གཙོ་རྩིས་ཁྲ་ཚོགས་སྙན་ཐོ་ནང་ལ་དེ་ངས་མང་པོ་བརྗོད། ད་ད་རིང་ཚོགས་ཐེངས་སྐབས་སུ་ད་འདི་གལ་སྲིད་ད་མ་འོངས་པ་དུས་ཚོད་ཏག་ཏག་ལ་གསལ་བཤད་ཏག་ཏག་མ་ཕུལ་བ་ཡིན་ན་རེད། ཨ་ནི་ད་ང་ཚོ་གི་ད་གཙང་མ་བཟོ་དགོས་ཡ་སྙན་ཐོ་རྙིང་པ་གཙང་མ་མ་བཟོས་བྱས་དེ་འདྲའི་རིགས་མུ་མཐུད་ནས་བྱུང་བ་ཡིན་ན། ཨ་ནི་ས་གནས་སུ་དང་སུ་ཡིན་མིན་ཅིག་ར། ཨ་ནི་ཕར་གྲོས་ཚོགས་རང་ལ་རྩིས་སྤྲད་ཀྱི་ཡིན། ད་ད་ལོ་ང་ཚོ་གི་ཟུར་རྒྱན་གྲོས་ཆོད་ཅིག་གཏན་འབེབས་བྱུང་ཡོད། ཟུར་རྒྱན་གྲོས་ཆོད་འདི་ག་རེ་ཞུས་པ་ཡིན་ན། ད་གོང་ས་མཆོག་གི་སྐུ་ཚེ་ཞབས་པད་དང་ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་ཡས་ཀྱི་ཆེད་དུ་ཨ་ནི་ས་གནས་འགོ་འཛིན་རྣམ་པ་གིས་ད་འགན་འཁུར་རྐང་བཞེས་ཐོག་ནས་ས་གནས་ནང་ལ་ར་གོང་ས་མཆོག་གི་ད་སྐུ་ཕྱྭ་རེད། ཨ་ནི་བོད་སྤྱི་དོན་གྱི་བསོད་ནམས་བསགས་ཡས་ཆེད་དུ་ལ་ཨ་ནི་ཞབས་རིམ་གང་མང་མང་བསགས་ཡས་ཅིག་བྱས། ཨ་ནི་ས་གནས་འགོ་འཛིན་རྣམ་པ་ཚང་མ་གིས་ཨ་ནི་ལྷག་བསམ་རྣམ་དག་གི་ཐོག་ནས་ཞབས་འདེགས་མུ་མཐུད་ནས་ཞུ་ཡས་ཀྱི་ཅིག་ཡོད་ར་ལ། དེ་འདི་ང་ཚོ་གི་གྲོས་ཆོད་ནང་ལ་ཟུར་རྒྱན་གྲོས་ཆོད་ཅིག་ད་རིང་གསར་པ་ཅིག་འཁྱེར་ཐུབ་ཡོད་རེད། ཐེངས་འདིའི་འཛིན་སྐྱོང་ཚོགས་ཆེན་ནང་ས་གནས་འགོ་འཛིན་43་ཕེབས་ཡོད་པ་རེད། ད་ལྟའི་ཆར་རྒྱ་གར་བལ་ཡུལ་འབྲུག་བཅས་ཀྱི་ནང་སོ་ནམ་གཙོ་བོར་བརྟེན་བསྡད་མཁན་གཞིས་ཆགས་ཁག་24་དང་བཟོ་ལས་ལ་བརྟེན་བསྡད་མཁན་གཞིས་ཆགས་ཁག་14། དེའི་ཐོག་ས་ཞིང་དང་བཟོ་གྲྭ་སོགས་དམིགས་བསལ་མེད་པའི་བོད་མི་སྡོད་སྒར་18་ཡོད་པ་རེད། དེ་ཚོ་ཚང་མས་འཛིན་སྐྱོང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་བརྒྱུད་ནས་ས་གནས་འགོ་འཛིན་རྣམ་པས་གནང་བསྡད་ཀྱི་ཡོད་པ་རེད། དམིགས་ཡུལ་གཙོ་བོ་ཡང་བོད་མི་བཙན་བྱོལ་བ་ཚོ་རྒྱ་གར་རམ་གནས་ཡུལ་རྒྱལ་ཁབ་དེའི་ཁྲོད་དུ་ཁ་འཐོར་དུ་མི་འགྲོ་བའི་ཆེད་དུ་སྡེ་ཁག་སོ་སོར་བྱས་ནས་སྒྲིག་འཛུགས་ཤིག་གི་ནང་གནས་སྡོད་ཀྱིས་སོ་སོའི་རིག་གཞུང་མི་ཉམས་རྒྱུན་འཛིན་བྱ་རྒྱུ་དེ་ཡིན་པ་རེད། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤིས་ཙང་ཀྲེ་ཡེ.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་6་པའི་ཚེས་12་དང་སྤྱི་ཟླ་7་པའི་ཚེས་28་རེས་གཟའ་མིག་དམར་དང་རིམ་གྲོ་ཟླ་སྐར་སྣྲོན་འབྱུང་འཕྲོད་ས་མེ་འཕྲོད་སྦྱོར་བཞིན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་པར་ངན་པས་འཛེམ་པ་གནང་དགོས། ལྷག་པར་དུ་ཚོང་གི་གནང་དགོས། ཚོང་ལས་ཀྱི་རིགས་གསར་དུ་འགོ་འཛུགས་བྱེད་པ་དང་ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པར་ངན་པས་འཛེམ་པ་གནང་དགོས། དེའི་ཉིན་ནི་ནམ་བར་ཞག་གསུམ་ཟིན། བོད་ཟླ་6་པའི་ཚེས་13་དང་སྤྱི་ཟླ་7་པའི་ཚེས་29་རེས་གཟའ་ལྷག་པ་སྔ་དྲོ་ཆུ་ཚོད་8་དང་སྐར་མ་12་བར་རིམ་གྲོ་ཟླ་སྐར་སྣྲོན་འབྱུང་འཕྲོད་ས་ཆུ། དེའི་རྗེས་སུ་ཟླ་སྐར་སྣུབས་འབྱུང་འཕྲོད་ཆུ་གཉིས། དེའི་ཉིན་འཕྲོད་སྦྱོར་བཟང་བའི་རི་མགོར་རླུང་རྟའི་དར་ལྕོག་འཛུགས་པ་དང་གློ་བ་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ལེན་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ས་ཁང་ཉོ་ཚོང་བྱེད་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། སྐྱེ་ཤིང་མེ་ཏོག་འཛུགས་པ། སྨན་སྦྱོར་བྱེད་པ། དེ་བཞིན་དུ་ལས་གཞི་གསར་པ་འགོ་བརྩམས་པ་སོགས་ལས་དང་བྱ་བ་ཕལ་ཆེ་བར་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་ཕག་ལོ་བ་དང་བྱི་བ་ལོ། ཁྱི། འབྲུག་གླང་ལོ་བ་ལྔ་ལ་དགེ་བ་ཡིན། འོན་ཀྱང་བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་ལ་གཟའི་གནམ་གྱིས་ཁེལ་བས་ཅུང་ངན། གཞན་ཡང་བུ་འཛིན་རྣམས་ཀྱིས་ཕྲུ་གུའི་ཆེད་སྐྱེས་སྐར་གཏོང་ཡས་དང་ཕྲུ་གུ་དམར་འབྱར་ནང་ནས་ཕྱི་ལོགས་ལ་ཐོག་མར་སྒོ་འདོན་བྱེད་པ་ངན་པས་འཛེམ་པ་གནང་དགོས། དེའི་ཉིན་ནས་བཟུང་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་པས་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་ཆེ།